ད་དེ་ནས་ཅིག་གི་སྟོན་པ་གིས་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡ་འདྲ་བོ་དེ། ད་དྲུག་པ་ཚེས་བཞི་ལ་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡ་དེ་ད་ང་ཚོ་བོད་ལ་ཡོངས་གྲགས་རེད། དེ་ཡིན་དུས་ཅིག་བདུན་ཕྲག་བདུན་གྱི་མཐའ་མ་དེ་ནང་ལ་ད་ཆོས་ཀྱི་འཁོར་ལོ་བསྐོར་བ་རེད། དང་པོ་དེ་རྡོ་རྗེ་གདན་ལ་བཞུགས་བསྡད་རེད་བ། དེ་ནས་ཚུར་རིམ་པས་རིམ་པས་ཕེབས་ནས་དེ་ནས་ཅིག་ད་ཝཱ་ར་ཎ་སི་གི་ད་དྲང་སྲོང་ལྷུང་བའི་ནགས་ཁྲོད་ལ་ཕེབས་ནས་ལྔ་སྡེ་བཟང་པོ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་བ་དེ་རེད། ད་དེ་ཅིག་ད་ཉན་ཐོས་ཀྱི་ད་ལྟ་ལྷོ་རྒྱུད་ནང་པ་གི་ལུགས་ལ་དེ་ཁ་གསལ་འདྲ་བོ་ཡོད་མ་རེད། ཁ་ཤས་རྩིས་རྒྱབ་ཡོང་དུས་ཚེས་པ་8ལ་འཁེལ་གྱི་ཡོད་རེད་ཟེར་ཡ་འདྲ་བོ། ད་ཕལ་ཆེར་15ཡིན་གྱི་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཆགས་སོང་ཡོད་རེད། ད་ཡིན་ན་ཡང་ང་ཚོ་གིས་ད་ཐེག་པ་ཆེན་པོ་དགོངས་པ་དང་བསྟུན་ནས་རྒྱ་ཆེར་རོལ་པའི་མདོ་ཡིན་ནའང་རེད། དེ་ནས་ཅིག་ཐེག་པ་ཐུན་མོང་དུ་གྱུར་པའི་གི་འདུལ་བ་ལུང་ཡིན་ན་ཡང་ད་བདུན་ཕྲག་བདུན་དེ་གསུངས་བཞག་རེད་བ། འོ་དེ་ནང་བཞིན་གྱི་ཐོག་ནས་འགྲོ་ནས་དེ་ནས་ཅིག་ད་ཐོག་མར་གྱི་གྱུར་པའི་ལྔ་སྡེ་བཟང་པོ་ལ་དེ་ནས་ད་ཆོས་ཀྱི་འཁོར་ལོ་བསྐོར། དྲུག་པ་ཚེས་བཞི་ལ་ད་ང་ཚོ་བརྩི་བསྡད་ཀྱི་རེད་བ། འོ་དེ་ཆོས་ཀྱི་འཁོར་ལོ་དེ་བསྐོར་ཡོང་དུས་ད་ཐོག་མར་དེ་ཆོས་ཀྱི་འཁོར་ལོ་ག་རེ་བསྐོར་བ་རེད་ཟེར་ན་མཐའ་གཉིས་སུ་མ་ལྷུང་བའི་གི་དབུ་མ་གི་ལམ་ལས་བརྩམས་ནས་དེ་ནས་བདེན་བཞི་གི་ཆོས་འཁོར་བསྐོར་བ་རེད་བ། ད་མཐའ་གཉིས་སུ་ཅིག་མ་ལྷུང་པ་དེ་བྱེད་ཡ་དེ་ཁོང་གིས་ད་ཅིག་ཉམས་མྱོང་དང་སྦྲགས་ནས་ད་ཅིག་ཡོད་པའི་དཀའ་ཐུབ་ཀྱི་མཐའ་ལ་ལྷུང་སོང་བ་ཡིན་ན་དེ་ནས་ལོ་6་དཀའ་བ་སྤྱད་ན་ཡང་གྲུབ་འབྲས་ཁྱོན་ནས་མ་ཐོབ་པ་རེད་བ། རྦད་དེ་སྐྱོ་པོ་ཞེ་པོ་ཅིག་བྱས་གཟུགས་པོ་ཚང་མ་གོས་ནས་རྦད་དེ་དཀའ་ངལ་འདྲ་བོ་ཆེན་པོ་ཅིག་ཐོག་ནས་ཅིག་བྱེད་དུས་ལུས་སྲོག་དཔེ་ཚར་གཅོད་ཆེན་པོ་ཅིག་བྱས་པ་རེད་དེ། དེ་གི་ཁོ་སེམས་རྒྱུད་ཀྱི་ཉོན་མོངས་པ་དེ་གྲོལ་མ་ཐུབ་དུས་དེ་ཡོང་གི་མི་འདུག་ཅིག་གསུངས་པ་རེད་བ། ཡང་དེ་རེད་བ། འདུལ་བ་བསོད་སྙོམས་ཀྱི་ཐ་ཚིག་རྦད་དེ་གྲ་རྒྱས་པོ་ལྷུག་པོ་རྦད་དེ་འབྱོར་པ་ཕུན་སུམ་ཚོགས་པོ། ད་དེ་འདྲས་བྱས་ནས་ཆོས་སྤྲོད་པ་ཡིན་ན་ཡང་དེ་གྲུབ་མི་ཐུབ་པས་ཁོ་འདོད་ཡོན་གྱི་དབང་དུ་སོང་ནས་དེ་ལས་ཞེན་ཆགས་དང་བཅས་ཀྱི་དེ་འདྲས་ཀྱི་འཆིང་བ་ཡིན་དུས་འདུལ་བ་བསོད་སྙོམས་ཀྱི་ཐ་ལ་འགྲོ་ཆོག་གི་མ་རེད་ཟེར་ཏེ་གསུངས་ནས་ད་དེ་ཅིག་དབུ་མ་གི་ལམ་དེ་གསུངས་པ་རེད་བ། ཅིག་ད་སྙོམས་པོ་ཅིག་གི་ཐོག་ནས་འགྲོ་དགོས་ཡ། ཚང་མ་མཐའ་གཉིས་སུ་མ་ལྷུང་བ་སྙོམས་པོ་ཅིག་གི་ཐོག་ནས་འགྲོ་དགོས་ཡ། ད་དེ་ཆོས་འཁོར་དེ་གསུངས། དེ་ནས་དེ་དང་འབྲེལ་བའི་ཐོག་ནས་ད་བདེན་བཞི་གི་རྣམ་གཞག་དེ་གསུངས་དུས་དེ་ནས་ཅིག་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་ད་བྱུང་སོང་རེད། ད་དེ་ཅིག་ཉན་ཐོས་ཐུན་མོང་ཟེར་ན་རེད། ཉན་ཐོས་རང་གི་ལུགས་ཀྱི་བཞེད་ཚུལ་འདྲ་བོ་ཅིག་འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་མ་གཏོགས་ཅིག་གི་ཡང་ང་ཚོ་ཐེག་པ་ཆེན་པོ་ལུགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ཆེར་རོལ་པ་འདྲ་བོ། འོ་ད་དེ་འདྲས་འདྲ་བོ་ཅིག་གི་ཐོག་ནས་བཤད་པ་ཡིན་ན་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཚོད་དེ་བཞག་ཐབས་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཨ་མའི་ཁོག་པ་ན་བཞུགས་བསྡད་པའི་སྐབས་སུ་ཡིན་ན་ཡང་དེ་འདྲ་ལྷ་དེ་འདྲས་ཆོས་མང་པོ་ཅིག་གི་གསུངས་པའི་ལོ་རྒྱུས། ད་དེ་ནས་དེ་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་དུ་སངས་རྒྱས་མ་ཐག་ཏུ་དེ་ནས་ཅིག་ཡ་30་རྩ་གསུམ་ལ་ཕེབས་ནས་འཕྲུལ་དགའ་གི་གནས་ཚུན་ཚོད་ཕེབས་ནས་ཕལ་པོ་ཆེ་གསུངས་པ་ཡིན་ཟེར་ཡ་འདྲ་བོ། རྡོ་རྗེ་གདན་ནས་དེ་ནས་ཅིག་ཆོས་མང་པོ་གསུངས་པ། དེ་ནས་ཅིག་བདུན་ཕྲག་དང་པོ་ལ་དེ་ནས་ཅིག་སྟོབས་པོ་ཆེའི་མདོ་གསུངས་པ། ད་དེ་འདྲས་ཀྱི་ཆོས་ཀྱི་འཁོར་ལོ་མང་པོ་ཅིག་བསྐོར་བ་དེ་གི་ད་རྣམ་གཞག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡང་ཆོས་ཀྱི་ཅིག་འཁོར་ལོ་བསྐོར་སྟངས་དེ་ཚོ་ད་འདུལ་བ་དང་སྔགས་ཟེར་ན་དེ་བས་ཀྱང་གི་ད་ཧེ་བག་ཆེན་པོ་ཅིག་ཤོར་བསྡད་ཀྱི་རེད་བ། ད་ཉན་ཐོས་དང་ད་ཐེག་ཆེན་ཕ་རོལ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་སྟངས་ལ་ཧེ་བག་ཅིག་དེ་འདྲས་ཅིག་ད་གསུངས་བཞག་རེད། ད་དེ་སྐབས་ཐོག་གདུལ་བྱ་སོ་སོའི་ཁམས་དང་དེ་འདྲས་དང་འབྲེལ་བ་ཡོད་རེད་བ། ཡིན་ན་ཡང་དེ་ཚོ་གི་ད་ཅིག་རྣམ་གཞག་དེ་ཚོ་ག་འདྲས་ག་འདྲས་ཡོད་དེ་ད་ང་ཚོ་ཡང་མ་ཤེས་ན་ད་མི་འགྲིག་པ་ཅིག་རེད། དེ་ཡིན་དུས་དེ་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་ཉན་ཐོས་ལུགས་ཀྱི་བཞེད་པ་ག་འདྲས་ཅིག་རེད། ཐུན་མོང་ལུགས་ཀྱི་བཞེད་པ་ག་འདྲས། དེ་ག་ནང་བཞིན་ཐེག་པ་ཆེན་པོ་གི་ད་བཞེད་པ་དེ་ག་འདྲས་ཅིག་རེད། འོ་དེ་གི་དབྱེ་བ་དེ་ནས་ཅིག་ཡ་ལྷག་པར་དུ་ཅིག་གསང་སྔགས་རྡོ་རྗེ་ཐེག་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པ་གི་སྐབས་ཀྱི་ད་དབྱེ་བ་འདྲ་བོ་ག་འདྲས་ཅིག་རེད། ད་དེ་ཚོ་བསམ་བློ་འདྲ་བོ་དེ་བཏང་ནས་ད་གི་གོང་དུ་རིམ་པས་རིམ་པས་ཀྱི་ཁྱད་པར་ཅིག་བྱུང་སོང་ང་། འོ་དེ་ནས་གཤམ་ལ་ཡང་དེ་ག་ནང་བཞིན་གྱི་ཁྱད་པར་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཧ་གོ་དགོས་ཡ་ཅིག་རེད། ད་དེ་ནས་ཅིག་ཆོས་ཀྱི་འཁོར་ལོ་གསུམ་ཟེར་ད་ང་ཚོ་ཡོངས་གྲགས་རེད། ཐེག་པ་ཆེན་པོ་ཕྱོགས་ནས་རེད་དེ། ཡོངས་གྲགས་རེད། འཁོར་ལོ་གསུམ་ཟེར་ཡ་དེ་ཐེག་པ་ཆེན་པོ་ཕྱོགས་ཀྱི་སྐད་ཆ་རེད་མ་གཏོགས་ཅིག་གི་ཉན་ཐོས་ལུགས་ཀྱི་སྐད་ཆ་མ་རེད། དེ་མིན་དུས་ད་ལྟའི་སྐབས་སུ་ཡིན་ན་ཡང་ཅིག་ད་ལྷོ་རྒྱུད་ཀྱི་ནང་པ་སི་རི་ལང་ཀ་ཡིན་ན་རེད། ད་འབར་མ་ཡིན་ན་རེད། ཐའི་ལེན་ཌ་ཡིན་ན་རེད། ཀམ་བོ་ཌི་ཡ་ཡིན་ན་རེད། ཝེ་ཏི་ནེམ་ཡིན་ན་རེད། ཁོང་ཚོ་གི་གཞུང་ལུགས་ཀྱི་ནང་ལོགས་ལ་ཆོས་ཀྱི་འཁོར་ལོ་ཅིག་དང་པོ་གཉིས་པ་གསུམ་པ་ཟེར་ཡ་རྣམ་གཞག་རྩ་བ་ནས་ཡོད་མ་རེད། ད་སངས་རྒྱས་ཀྱིས་ཐོག་མར་ཅིག་ཆོས་ཀྱི་འཁོར་ལོ་དེ་བསྐོར་ནས་ད་དགུང་ལོ་45འི་བར་དུ་ཆོས་ཀྱི་འཁོར་ལོ་བསྐོར་བ་རེད་ཟེར་ཡ་དེ་ད་དེ་རང་གི་ཐོག་ནས་འགྲོ་བསྡད་ཡ་ཅིག་དེ་ནས་ཅིག་ད་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་དེ་གཙོ་བོ་བསྐོར། དེ་དང་འབྲེལ་བའི་ཐོག་ནས་བདེན་བཞི་དང་འབྲེལ་ནས་རྟེན་འབྲེལ་12ལུང་ཆུང་ལུང་རྟོགས་ཀྱི་ཐོག་ནས་ཆོས་གསུང་ཡ། དེ་ནས་ཅིག་གི་ད་གཙོ་བོ་ཅིག་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་དེ་དགེ་སྦྱོང་གི་ཟེར་ན་རེད། རབ་བྱུང་གི་ཟེར་ན་རེད། དགེ་སློང་ཟེར་ན་རེད། དེ་ཚོ་གི་ད་མི་ཚེ་གི་ཉམས་ལེན་གྱི་སྒྲོམ་གཞི་འདྲ་བོ་དེ་ད་འཕགས་ལམ་ཡན་ལག་བརྒྱད་དེ་ཡིན། འོ་ད་དེ་འདྲས་ཀྱི་ཐོག་ནས་མར་གསུངས་བཞག་པ་རེད་ཟེར། ད་གཙོ་བོ་དེ་གི་ཐོག་ནས་འགྲོ་བསྡད་ཀྱི་རེད་བ། དེ་ཡིན་དུས་འཕགས་ལམ་ཟེར་ཡ་དེ་ད་ང་ཚོ་ཐེག་པ་ཆེན་པོ་རྣམས་ཀྱིས་ས་དང་པོ་ལ་བཞག་རེད། ས་དང་པོ་ཡན་ཆད་ཀྱི་ཉམས་ལམ་རེད་ཟེར་ཏེ་འཕགས་ལམ་ཟེར་ཡ་དེ་དེ་འདྲས་ཅིག་གི་ངོས་འཛིན་བྱེད་ཀྱི་རེད། ད་ལྷོ་རྒྱུད་ནང་པ་གི་དེའི་འཕགས་ལམ་ཟེར་ཡ་དེ་ཕྱི་རོལ་མུ་སྟེགས་པ་ལས་ཡང་ཁྱད་དུ་འཕགས་པའི་གི་ད་ནང་པ་གི་ལམ་ཡིན་པའི་ཆ་ནས་འཕགས་ལམ་ཟེར་ད་དེ་འདྲས་ཀྱི་རྣམ་གཞག་ངོས་འཛིན་བྱས་ནས་ད་རབ་ཏུ་བྱུང་བ་ཡིན་ཕྱིན་ཆད་ཀྱི་ད་འཕགས་ལམ་ཡན་ལག་བརྒྱད་དེ་གི་ཉམས་ལེན་དེ་སྒང་ལ་འགྲོ་དགོས་ཡ། ད་དེ་གོ་ཅིག་ལམ་སྲོལ་གྱི་ད་ཟེར་ན་རེད། སྒྲིག་ཁྲིམས་ཀྱི་ཟེར་ན་རེད། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་འདྲས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ངོས་འཛིན་བྱེད་སྟངས་ཡང་ཏོག་ཙམ་མི་འདྲ་བ་རེད། ད་དེ་ནས་ཅིག་གི་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་ཟེར་ཡ་འདྲ་བོ་དེ་རྣམ་གཞག་དེ། ག་ནས་ཡོང་གི་ཡོད་རེད་ཟེར་ན། ད་འཁོར་ལོ་དང་བར་པ་གི་རྗེས་སུ་འབྲངས་པ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྗེས་སུ་འབྲངས་པ། དེ་ནས་ཅིག་གི་ད་དེ་འདྲས་ཀྱི་རྣམ་གཞག་ནང་ལོགས་ལ་ཅིག་འཁོར་ལོ་བར་པ་སྐད་ཆ་དེ་རྩ་བ་ནས་ཡོང་གི་ཡོད་མ་རེད། ད་ཐེག་པ་ཆེན་པོ་དང་ཆུང་ངུ་གི་དབྱེ་བ་འདྲ་བ་ཅིག་མ་གཏོགས་བྱེད་ཀྱི་ཡོང་གི་ཡོད་མ་རེད། ད་དེ་འཁོར་ལོ་གསུམ་གྱི་རྣམ་གཞག་དེ་བཀའ་འཁོར་ལོ་གསུམ་པ་གི་རྗེས་འབྲང་ཟེར་ན་རེད། འོ་ད་དེ་གི་སྐད་ཆ་དང་འབྲེལ་ནས་ཡོང་གི་ཡོད་རེད། དེ་ཡང་ཅིག་ཡོང་ས་དེ་ད་དགོངས་པ་ངེས་པར་འགྲེལ་པའི་གི་མདོ། དེ་ནས་ཅིག་གི་གསུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་གི་མདོ། འོ་ད་འདི་གཉིས་ནང་ལོགས་ལ་དེ་ནི་འཁོར་ལོ་གསུམ་གྱི་རིམ་པ་དེ་ཏག་ཏག་གསུངས་བཞག་རེད་པ། འོ་དེ་ལ་བརྟེན་ནས་དེ་ནས་ཅིག་ད་འཁོར་ལོ་གསུམ་དེ་ལ་ཅིག་འཁོར་ལོ་དང་པོ། དེ་ནས་ཅིག་འཁོར་ལོ་བར་མ། འཁོར་ལོ་ཐ་མ། དེ་ནས་ཅིག་བར་ཐ་གཉིས་དེ་ཐེག་པ་ཆེན་པོ་ཡིན་པ། འོ་ཐེག་པ་ཆེན་པོ་གི་ཡིན་ལུགས་ཀྱི་ཐོག་ནས་མར་དེ་འདྲས་ཅིག་གི་ཐོག་ནས་གསུངས་བཞག་ཡོད་རེད། དེ་ཡང་ཅིག་ང་ཚོ་ཡོང་ཁུངས་འདྲ་པོ་དེ་ཡང་ཧ་གོ་ཐུབ་དགོས་རེད་པ། འོ་དེ་དེ་འདྲས་ཅིག་གི་རྣམ་གཞག་དེ་ཚང་མ་ཐེག་པ་ཆེན་པོ་ལུགས་རེད་བཞག་དེ་མ་གཏོགས་ཅིག་གི་ལྷོ་རྒྱུད་ནང་པ་གིས་དེ་རྩ་བ་ནས་ཁས་ལེན་གི་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འཁོར་ལོ་གསུམ་གྱི་རྣམ་གཞག་དེ། དེ་ཅིག་མ་ཤེས་པ་ཡིན་ན་འཁོར་ལོ་གསུམ་པོ་དེ་ད་ཅིག་ལྷོ་བྱང་གི་ནང་པ་ཚང་མས་ཁས་ལེན་པ་ཅིག་རེད་བསམ་པ་དེ་འདྲ་ཡང་དགོངས་པ་བཞེས་མཁན་ཡོང་སྲིད་ཀྱི་རེད་པ། འོ་ད་དེ་འདྲ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་ནས་ད་སྟོན་པ་དགུང་ལོ་80་བར་དུ་གདུལ་བྱ་དེ་འདྲ་བསྐྱངས་ནས་རྒྱ་གར་གྱི་དབུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་གཙོ་བོར་གྱུར་པའི་ཆ་ནས་ད་བཞུགས་པ་རེད། དེ་ནས་བཞུགས་པའི་གི་དུས་ཕེབས་ས་འདྲ་བོ་དེ་ད་ཤར་དུ་ཅིག་ཀ་བ་ཐང་ཟེར་དེ་ཀ་བའི་བར་དུ་རེད་པ། ལྷོ་ནས་ཅིག་ད་ཆུ་བོ་གངྒཱ་བརྒལ་ནས་ད་ལྟ་རྡོ་རྗེ་གདན་དེ་རེད། རྡོ་རྗེ་གདན། དེ་ནས་ཅིག་ནུབ་ཏུ་ལི་ཁ་ར་ཤིང་བི་རེད་པ། ཨོ་ད་བྱང་ཕྱོགས་དུ་སེར་སྐྱ་གི་གྲོང་ཁྱེར་ད་ཁོ་རང་ཕ་ཡུལ་རེད་པ། ཨོ་ད་འདི་གཙོ་བོར་གྱུར་པ་ཅིག་གི་ཡུལ་དབུས་དེ་ན་བཞུགས་པ་ཡིན། ད་ནམ་རྒྱུན་ང་ཚོ་གི་ནང་པའི་གཞུང་ནང་ཐོག་མར་བཤད་ཡོང་དུས་ཡུལ་དབུས་དེ་དེ་འདྲ་ཞིག་ལ་གོ་དགོས་པ། དེ་ནས་ཡུལ་དབུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་ཟེར། མཉན་ཡོད་གནས་ཆེན་ཙམ་པ་ཀ་ཟེར་དེ་འདྲའི་མར་རྒྱལ་པོ་ཁབ་དང་ཟེར་འདྲ་ཡོང་དགོས་པ། ཨོ་ད་དེ་འདྲ་ཞིག་གི་ད་འབྲེལ་བ། ཨོ་དེ་འདྲས་ཅིག་གི་ཐོག་ནས་གོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་སྟོན་པ་ཞལ་བཞུགས་པའི་སྐབས་སུ་རྒྱ་གར་ཧྲིལ་པོ་ལ་ཕེབས་པའི་གི་དེ་འདྲས་ཅིག་གི་ད་རྣམ་ཐར་འདྲ་བོ་དེ་མེད་པ་རེད། དེ་ཡིན་དུས་ད་ལྟ་གྲོང་ཁྱེར་ཆེན་པོ་དྲུག་ཟེར་ཡ་འདྲ་བོ་ཡོད་ས་དེ་ཚོ་ཡིན་ན་ཡང་ད་རྒྱ་གར་དབུས་ཟེར་ན་རེད། གཙོ་བོ་འདྲ་བོ་བྱང་ཕྱོགས་ཆགས་ཡོང་གི་རེད་པ། ཆུ་བོ་གངྒཱ་གི་རྒྱུད་ཀྱི་ཨོ་ད་དེ་འདྲས་ཅིག་དེ་ཚོ་ཡིན་ན་ཡང་དེང་སང་ཡིན་ན་ཡང་ཅིག་ད་མངའ་སྡེ་གཅིག་གི་ནང་ལོགས་ཞིང་ཆེན་གཅིག་གི་ནང་ལོགས་ལ་ཆགས་བསྡད་པ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་སྐད་གྲགས་འདྲ་བོ་ཆེ་ཡ་གཅིག་དེ་ཆོ་འཕྲུལ་གྱི་དུས་ཆེན་དེ་རེད་པ། ཆོ་འཕྲུལ་བསྟན་པ་ཟེར་ཡ་དེ་ད་དེ་ཆོ་འཕྲུལ་གྱི་དུས་ཆེན་དེ་དུས་ཚོད་འདྲ་བོ་ཆ་ལ་བྱས་པ་ཡིན་ན་ད་ཅིག་ཉན་ཐོས་ཀྱི་གཞུང་གི་ནང་ལོགས་ལ་ཉི་མ་གཅིག་མ་གཏོགས་དེ་ཡོད་མ་རེད། དེ་ནས་ཅིག་ད་ཐེག་པ་ཐུན་མོང་ཟེར་དགོས་རེད་པ། ཉན་ཐོས་དང་ཐེག་ཆེན་ཐུན་མོང་གི་གཞུང་། དེ་ནས་ཅིག་ཐེག་པ་ཆེན་པོ་གི་ལུགས་དང་འབྲེལ་བའི་གི་ནང་ལོགས་ལ་ད་ཆོ་འཕྲུལ་དེ་ཉི་མ་15་ཏག་ཏག་ཆགས་བསྡད་ཡོད་རེད། དེ་གི་ཉི་མ་15་ནང་དང་པོ་གཅིག་རྒྱལ་པོ་གཟུགས་ཅན་སྙིང་པོ་སྦྱིན་བདག་བྱས་པ་རེད་ཟེར་ཡ་འདྲ་བོ། དེ་ནས་ཉིན་གཉིས་པ་དེ་རྒྱལ་པོ་ཨུ་ཏྲ་ཡ་ནས་སྦྱིན་བདག་བྱས་པ་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ཐོག་ནས་ཉི་མ་རེ་རེ་སྦྱིན་བདག་རེ་རེ་ཐོག་ནས་མར་ཡོང་ནས་ཉི་མ་15་བར་དུ་དེ་ད་མཛད་པ་འདྲ་བོ་དེ་བསྐྱངས་བཞག་པ་དེ་ད་ཐེག་པ་ཆེན་པོ་གི་བྱེད་སྟངས་རེད། དེ་ཡིན་དུས་དེ་གི་ཅིག་ཉི་མ་རེ་རེ་གི་སྦྱིན་བདག་དང་མཛད་པ་དེ་ཚོ་སྐོར་དེ་ཚོ་ད་གྲ་རྒྱས་ཤོས་འདྲ་བོ་དེ་མཛངས་བླུན་གྱི་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨོ་དེ་ཁུངས་འདྲ་བོ་དེ་མཛངས་བླུན་ནས་བརྗོད་ནས་ད་ང་ཚོ་བོད་ལ་ཡིན་ན་ཡང་ཅིག་ཟླ་བ་དང་པོའི་ནང་ལོགས་ནས་ཟླ་བ་དང་པོ་ཚེས་པ་1་ནས་15་བར་དུ་ཆོ་འཕྲུལ་གྱི་ད་དུས་ཆེན་འདྲ་བོ་དང་ཆོ་འཕྲུལ་སྨོན་ལམ་འདྲ་བོ། ཨོ་ད་དེ་འདྲས་ཀྱི་ཚོགས་ཡག་གི་དེ་ཡོད་རེད་པ། ཅིག་མཛད་པ་རྗེས་དྲན་རེད་པ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཆོ་འཕྲུལ་འདྲ་བོ་བསྟན་ཡག་དེ་གི་རྩ་བའི་གི་ད་ཅིག་ཡོང་ཁུངས་འདྲ་བོ་དེ་ད་ཕྱི་རོལ་པ་དང་ཐུག་སོང་རེད་པ། ཕྱི་རོལ་པ་དང་ཐུག་ཡག་དེ་ཅིག་ལྟ་བ་མཐུན་མི་མཐུན་དང་ཅིག་དེ་འདྲས་ཀྱི་གནད་དོན་ཐོག་ནས་འབྲེལ་བ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ཕྱི་རོལ་པ་དང་སྟོན་པ་གཉིས་དེ་རྩོད་པ་ག་ནས་ཡོང་སོང་རེད་ཟེར་དུས། ད་དེ་དུས་སྐབས་དེ་དུས་སྟོན་པ་ཁོང་རྒྱལ་པོ་ཁབ་ཏུ་མ་བཞུགས་པ་བྱས་མཉན་ཡོད་ལ་ཕེབས་སོང་རེད། ད་མཉན་ཡོད་དེ་ནང་ལ་ཅིག་ད་མི་འབུམ་ཕྲག་ཁ་ཤས་ཅིག་ཡོད་པ་སྐད་ཆ་རེད་དོ། དེ་ཡིན་དུས་ད་ཕྱི་རོལ་པའི་གི་དེ་དགེ་སྦྱོང་དེ་ཚོས་ད་དེ་རྒྱལ་པོ་ཁབ་དེ་ཨ་ནི་ཟས་གཙང་གི་སྲས་ཨ་ནི་ཁྱེད་རང་གི་དེ་སྤྱོད་ཡུལ་རེད། ད་མཉན་ཡོད་འདི་ཚོ་ང་ཚོ་གི་སྤྱོད་ཡུལ་རེད། དེང་སང་སྐད་ཆ་འདྲ་བོ་བཤད་པ་ཡིན་ན་སྐོར་ས་སྒེའུ་ཁུང་འདྲ་བོ་ཟེར་གི་རེད་པ། སོ་སོ་གི་སྐོར་སྡོད་ས། སོ་སོ་གི་ཅིག་ད་མཆོད་ཡོན་བྱེད་སྟངས་འདྲ་བོ་ཡོད་ས། སྐོར་ས་སྒེའུ་ཁུང་ཟེར་ཡ་དེ་ད་ང་ཚོ་མར་ཁམས་ཁུལ་འདྲ་བོ་ན་སྐོར་ས་སྒེའུ་ཁུང་འདྲ་བོ་ཟེར་གི་འདུག་བ། ད་དབུས་ཁུལ་འདྲ་བོ་དེ་འདྲ་ཡིན་ན་ཆོས་སྡེ་མེད་ས་རེད་ན་ཅིག་ཟེར་གི་འདུག་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད། དེ་ཡིན་དུས་ད་སོ་སོའི་སོ་སོའི་ས་ཁོངས་དེ་འདྲ་ཅིག་རེད། ཨ་ནི་ཁྱེད་རང་ཕར་རྒྱལ་པོ་ཁབ་ལ་ཕར་རྒྱུགས་སོང་། ད་མཉན་ཡོད་ལ་དེ་མ་སྡོད། དེ་ང་ཚོ་དེ་ན་བསྡད་ན་ང་ཚོ་བར་ལ་འགལ་བ་ཡོང་གི་རེད། འཁྲུག་པ་ཤོར་གི་རེད། འོ་ད་དེ་འདྲ་འདྲ་བོ་ཅིག་གི་ཐོག་ནས་བྱུང་ཐོག་ར། དེ་ནས་སྟོན་པ་གིས་ད་དེ་ལ་ཅིག་ཡར་འདྲ་མར་ནང་དེ་འདྲ་བཞུགས་བསྡད་དུས་ཨ་ནི་ཁོ་རང་ཚོ་དེ་གི་ད་དེ་འདྲ་མ་རེད། ད་ནི་ང་ཚོ་རྩོད་པ་རྒྱབ་དང་ཟེར། ང་ཚོ་སུ་དེ་རྩོད་པ་འདྲ་བོ་རྒྱབ་རྫུ་འཕྲུལ་འདྲ་བོ་འགྲན་བཞག་ཟེར། ད་སུ་རྫུ་འཕྲུལ་རྒྱས་པ་ཡིན་ན་དེ་ནི་མཉན་ཡོད་དེ་ལ་བསྡད་ཡ་གཏན་འཁེལ་བྱས་བཞག་ཟེར། འོ་ད་དེ་འདྲས་སོང་ནས་ད་རྫུ་འཕྲུལ་འདྲ་བོ་དེ་འགྲན་པ་ཆོ་འཕྲུལ་འདྲ་བོ་འགྲན་པ། འོ་ད་བྱུང་གི་རྒྱབ་ལྗོངས་འདྲ་བོ་དེ་དེ་འདྲས་ཅིག་ལ་ཐུག་ཏུ་ཡོད་རེད། ཡང་དེ་ཚོ་ཅིག་ག་འདྲས་འདྲ་བོ་ཡིན་ནའང་ཟེར། ད་ཅིག་ཡོང་གི་རེད་པ། ཆོ་འཕྲུལ་དུས་ཆེན་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་པ། དེ་ཡིན་དུས་ཆོ་འཕྲུལ་གྱི་རྒྱབ་ལྗོངས་འདྲ་བོ་དེ་ཚོ་ད་ལོ་རྒྱུས་མར་ཞིབ་ཚགས་འདྲ་བོ་བྱས་ན་དེ་འདྲས་ཅིག་ལ་ཐུག་བསྡད་པ་ཡོད་རེད། ད་སྟོན་པ་སྐུ་ཚེ་དེ་ལོ་82་བཞུགས་པ་ཡིན་ཟེར་ཡ་ཅིག 81་བཞུགས་པ་ཡིན་ཟེར་ཡ་ཅིག་དེ་ནས་དགུང་ལོ་80་ལ་བཞུགས་པ་ཡིན་ཟེར་ཡ་ཅིག་རེད། ད་ཉན་ཐོས་ཀྱི་ལུགས། ད་ཉན་ཐོས་ཀྱི་ལུགས་ད་ཡིག་ཆ་རྙིང་པ་འདྲ་བོ་དེ་འདྲའི་ནང་ལོགས་ལ་ད་དགུང་ལོ་80་བཞུགས་པ་དེ་གཏན་འཁེལ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་ཅིག་ཐེག་པ་ཆེན་པོ་དང་འབྲེལ་བ་དེ་འདྲའི་ནང་ལོགས་ལ་ཅིག་དགུང་ལོ་81་བཞུགས་པ་རེད་ཟེར། 82་བཞུགས་པ་རེད་ཟེར། འོ་ད་དེ་འདྲས་ཀྱི་ཁྱད་པར་ཅིག་ཡོད་རེད། དེ་ཡང་ཤེས་དགོས་ཀྱི་རེད། དེ་ནས་མྱ་ངན་ལས་འདས་པའི་གི་དུས་ཚིགས་འདྲ་བོ་དེ་ཡང་མི་འདྲ་བ་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན་ཡང་ཁ་ཤས་འདྲ་བོ་ཅིག་ཡོད་པ་འདྲ་སྟེ། མྱ་ངན་ལས་འདས་པའི་མདོ་ལ་སོགས་པ་དེ་འདྲའི་ནང་ལོགས་ལ་ད་སྟོན་པ་དེ་ཞི་བ་གི་15་ལ། ས་ག་ཟླ་བ་རེད་བ། ས་ག་ཟླ་བའི་15་ལ་ད་དགོངས་པ་འདས་སོང་རེད། འོ་ད་དེ་འདྲ་ཅིག་གིས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་ཅིག་ད་ཉན་ཐོས་ཀྱི་གཞུང་ཟེར་ན་རེད། དེ་འདྲ་གི་ནང་ལོགས་ལ་ད་དེ་རེད། ཟླ་བ་9་པ་གི་ཚེས་པ་8་ལ་མྱ་ངན་ལས་འདས་སོང་རེད་ཟེར་ཏེ་གསལ་པོ་ཅིག་གསུངས་བཞག་རེད། འདུས་པ་གི་འགྲེལ་པ་སློབ་དཔོན་ཚུལ་ཁྲིམས་བསྐྱངས་ཀྱིས་མཛད་བཞག་པའི་ནང་ལོགས་ལ་དེ་ནས་ད་མེ་འབྲུག་ཟླ་བའི་གི་ཚེས་པ་8་ལ། ཨ་ནི་པའི་ཟླ་བ་ནམ་གུང་ལ་མཉམ་པའི་སྐབས་སུ་ནི་སྟོན་པ་མྱ་ངན་ལས་འདས་པ་རེད། ཨ་ནི་ཚེས་པ་8་ལ་ཟླ་བ་ནམ་གུང་ལ་སླེབས་དུས་ནི་དེ་ཟླ་བ་དེ་ཕར་ལ་བརྒལ་འགྲོ་གི་རེད་བ། དེ་ནས་སྟོན་པ་ཡང་མྱ་ངན་ལས་འདས་སོང་དུས་ད་འཇིག་རྟེན་ཁམས་ལ་མུན་ནག་གཉིས་དུས་གཅིག་ལ་བྱུང་བ་རེད་ཟེར་བ་དེ་གསུངས་པ་རེད། དེ་ག་ནང་བཞིན་པའི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གི་བསྟན་རྩིས་ཀྱི་ནང་ལོགས་ལ་ཡང་སྨིན་དྲུག་ཟླ་བའི་དཀར་ཕྱོགས་ཀྱི་ཚེས་8་ཟླ་བ་ནམ་གུང་ལ་མཉམ་ཚེ་ཐུབ་མཆོག་དམ་པ་མྱ་ངན་འདས་ཟེར་ད་དེ་འདྲས་ཅིག་གསུངས་པ་རེད། ཕལ་ཆེར་དེ་ཚོ་འདྲ་པོ་ཡང་ཅིག་ཕལ་ཆེར་ཁུངས་ལུང་ཡོད་པ་ཅིག་ཡིན་གྱི་རེད་མ་གཏོགས་ཅིག་ཁུངས་ལུང་མེད་པ་འདྲ་པོ་དེ་ཡིན་གྱི་མ་རེད་བ། ད་ཡིན་དུས་ཡིན་ན་ཡང་ང་ཚོས་ད་ཅིག་སངས་རྒྱས་ཀྱི་ཡང་དགོངས་པ་མྱ་ངན་ལས་འདས་པའི་དེ་གཅིག་གྱུར་འདྲ་པོ་ཅིག་ཡོད་མ་རེད། བཞེད་ཚུལ་དེ་ཚོ་ཡང་ཅིག་ཡང་སྙིང་ག་འདྲས་འདྲ་པོ་ཅིག་ཡིན་ནམ་དེ་ཡི་བསམ་བློ་ཅིག་བཏང་དགོས་རེད་བ། སངས་རྒྱས་གཅིག་ལ་ཡ་ད་གཤེགས་ས་འདྲ་པོ་གཅིག་དང་གཉིས་གཤེགས་དུས་གཉིས་དེ་འདྲ་ཡོང་གི་མ་རེད་བ། མི་གཅིག་ལ་ཨ་མ་གཉིས་འདྲ་པོ་དེ་ད་མི་སྲིད་པ་རེད་བ། ད་ཡིན་ན་ཡང་ང་ཚོ་ག་ཅིག་གིས་ཅིག་ད་དད་པ་བཏང་ན་ངོས་ནས་བྱས་ན་ཡང་དེ་འདྲ་ཡོད་ཆོག་པ་ཅིག་ཀྱང་རེད་བ། ཡིན་ན་ཡང་ཅིག་ད་དེ་ཐུན་མོང་སྣང་ངོར་ཅིག་གྲུབ་བསྡད་པ་ཅིག་ཡིན་དུས་ཡང་དེ་ལ་ཡང་བསམ་བློ་འདྲ་པོ་བཏང་དགོས་ཡ་ཅིག་ད་ཡིག་ཆ་དེ་ཚོ་ཕན་ཚུན་བསྡུར་ནས་ཡང་སྙིང་ག་འདྲས་ཅིག་ལ་ཁུངས་ཐག་དགོས་ཀྱི་འདུག་འོ་ད་དེ་རེད། དེ་ནས་ཡང་སངས་རྒྱས་སྐུ་འཁྲུངས་པའི་དུས་ཆེན་དེ་ང་ཚོ་ཅིག་ད་ས་ག་ཟླ་བའི་ཚེས་པ་7་ལ་རེད་ཟེར་ཡ་འདྲ་པོ། ཚེས་པ་8་ལ་རེད་ཟེར། ཚེས་པ་15་ལ་རེད་ཟེར་ཡ་འདྲ་པོ། ཡང་དེ་འདྲས་ཅིག་ཡོད་རེད། ད་འཁྲུངས་དུས་དེ་ལ་ཡང་མི་འདྲ་བ་ཁ་ཤས་ཅིག་བཤད་ཡོང་གི་རེད་བ། དེ་ནས་ཅིག་ད་ལྷུམས་སུ་ཞུགས་པ་དེ་ལ་ཡང་ཁ་ཤས་ཀྱིས་ས་ག་ཟླ་བའི་ཚེས་པ་15་ལ་ལྷུམས་སུ་ཞུགས་པ་རེད་ཟེར་དེ་འདྲས་ཡོང་གི་རེད། དེ་ནས་ལྷུམས་སུ་ཞུགས་པ་ཡིན་ན་ཡང་ཨ་མའི་ཁོག་པ་ལ་ད་ཟླ་བ་12་ཏག་ཏག་བཞུགས་དགོས་ཡ་འདྲ་པོ། ད་དེ་འདྲས་ཡིན་དུས་དེ་འདྲས་ཀྱི་གཞི་གྲངས་དེ་མང་པོ་ཅིག་ཡོད་རེད། ད་དེ་ཚོ་སྐོར་དེ་ཚོ་བསྟན་རྩིས་ཁག་དེ་འདྲའི་ནང་ལ་གཟིགས་པ་ཡིན་ན་དེ་ནས་ཁ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། དཔེ་ཆ་བཞག་ན་ད་ས་སྐྱ་མང་ཐོས་ཀླུ་སྒྲུབ་རྒྱ་མཚོས་མཛད་བཞག་པའི་བསྟན་རྩིས་ལྷག་བསམ་རབ་དཀར་དེ་ཡོད་པ། དེ་ཚོའི་ནང་ལོགས་ལ་བལྟས་པ་ཡིན་ན་ཡང་དེ་ཚོ་སྒང་ལ་ཁོང་གིས་བགྲོ་གླེང་འདྲ་པོ་མང་པོ་གནང་། བཞེད་ཚུལ་མང་པོ་ཅིག་ལ་ཡང་དཔྱད་བསྡུར་འདྲ་པོ་དེ་འདྲ་གནང་འདུག་བ། འོ་ད་དེ་འདྲས་ཅིག་ལ་གཟིགས་པ་ཡིན་ན་ཡང་ང་ཚོ་ཅིག་ལོ་རྒྱུས་དེ་ཚོ་ཅིག་བསྟན་ཡོང་དུས་ནང་པ་སངས་རྒྱས་ཞེས་བྱ་བ་འདི་ད་འཇིག་རྟེན་ཁམས་སུ་བྱུང་བསྡད་པ། འཇིག་རྟེན་ཁམས་སུ་བྱུང་བ་མ་ཚད་རྒྱ་གར་ཡུལ་དུ་བྱུང་བསྡད་པ། དེ་བྱུང་བ་མ་ཚད་པའི་གི་ད་སེར་སྐྱའི་ཁབ་ཀྱི་རྒྱལ་སྲས་ཅིག་ཡིན་པ། འོ་དེ་འཁྲུངས་ས་འདི་ནས་རེད། དགོངས་པ་རྫོགས་ས་འདི་ནས་རེད་ཟེར་ཡོད་རེད་བ། དེ་ཡིན་དུས་ད་མི་ཡུལ་ལ་བྱུང་བསྡད་པའི་གང་ཟག་ཅིག་ཡིན་པ་དེ་འདྲས་ཅིག་རེད། མི་བུ་རླབས་ཆེན་ཅིག་རེད། དེ་ཡིན་དུས་ཡང་དེ་ཚོ་གི་ཅིག་གཞུང་ལུགས་བྱུང་སྟངས་དེ་ཅིག་མ་དངོས་ཡོད་གནས་སྟངས་དང་མཐུན་པ་སྒྲུང་འདྲ་པོ་དང་ཅིག་དེ་འདྲས་མ་ཆགས་པ་ཅིག་ཡོང་དགོས་ན་ད་དེ་ཚོ་གཞི་ཚུལ་དེ་ཚོ་ཚང་མ་ལ་ཅིག་ཡང་བསྐྱར་ཅིག་མ་དོ་སྣང་འདྲ་པོ་བྱེད། ངའི་བླ་མའི་ལུགས་རེད་ཟེར་མ་བཞག་པ་བྱས། དེ་འདྲས་འདྲ་པོ་ཅིག་ཞིབ་འཇུག་འདྲ་པོ་བྱེད་ཐུབ་ན་དཔེ་མི་སྲིད་པ་ཡག་པོ་ཡོང་གི་རེད་བསམ་གི་འདུག་ད་ད་ལྟ་ང་ཚོའི་བར་དུ་དེ་འདྲས་ཅིག་གཞི་ཚུལ་དེ་ཚོ་གཅིག་གྱུར་མེད་པའི་ཐོག་ནས་སོ་སོའི་གི་རང་ལུགས་འདྲ་པོ་ཡིན་ཟེར་དེ་འདྲས་ལབ་བསྡད་བསྡད་གི་རེད། ད་ད་ལྟའི་དུས་རབས་འདྲ་པོ་དེ་འདྲས་སླེབས་དུས་རང་ལུགས་རྐྱང་པ་འདྲ་པོ་ཅིག་བཟུང་བསྡད་ཡ་ཡོད་མ་རེད། གང་འདི་ཁུངས་དག་ན་དེའི་རྗེས་སུ་འགྲོ་གི་རེད་བ། འོ་དེ་ཡིན་དུས་ད་ང་ཚོ་གི་དཔྱད་པ་འདྲ་པོ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་ངའི་བླ་མའི་ལུགས་རེད་རེད་བ། དེ་ཡང་དག་དགོས་ཀྱི་རེད། ཡིན་གཅིག་མིན་གཉིས་དེ་ར་ཡིན་དགོས་ཀྱི་རེད་ཟེར་ཡ་འདྲ་པོ། དེ་ནི་ཁོས་དེ་ཡིན་དགོས་ཀྱི་མ་རེད་ཟེར་ཡ་འདྲ་པོ། ད་དེ་འདྲའི་རྒྱུ་མཚན་གང་ཡང་མེད་པ་དེ་འདྲའི་ཨུ་ཚུགས་འདྲ་པོ་བརྒྱབ་བསྡད་ན་འགྲིག་གི་ཡོད་མ་རེད། དེ་ནས་ད་ང་ཚོ་ལ་གོང་མ་གི་གཞི་ཚུལ་དེ་ཚོ་དམ་ནང་ལ་ཁས་ལེན་ཡང་བྱེད་དགོས་ཀྱི་རེད། དེའི་ནང་ལ་གང་ཞིག་ད་དངོས་སུ་མར་ས་ལ་བབས་ཡ་འདུག་གནད་ལ་འཁེལ་ཡ་འདུག་དེའི་རྗེས་སུ་འབྲང་དགོས་ཡ་དེ་རེད་མ་གཏོགས་ཅིག་གི་ཨུ་ཚུགས་འདྲ་པོ་བརྒྱབ་ནས་རྙིང་ཞེན་འདྲ་པོ་བྱས་བསྡད་པ། རྨོངས་ཞེན་འདྲ་པོ་བྱས་བསྡད་ན་གི་མི་འགྲིག་པ་ཅིག་རེད། ད་ང་ཚོ་གི་མིག་གཉིས་འདི་འཇིག་རྟེན་ལ་ལྟ་ཡ་རེད་བ། འཇིག་རྟེན་ལ་ལྟ་ཡ། དེ་ནས་ང་ཚོ་གི་ད་ཀླད་པ་འདི་བསམ་གཞིག་བྱེད་ཡ་རེད། ད་འདི་ཕ་མ་གཉིས་ཀྱིས་གནང་བཞག་དུས་ཡང་སོ་སོ་གི་དེ་སོ་སོ་གི་བེད་སྤྱོད་འདྲ་པོ་ཞིག་བཏང་། དེ་འདྲའི་བསམ་གཞིག་འདྲ་པོ་བྱས་པ་ཡིན་ན་སོ་སོ་གི་རྣམ་དཔྱོད་དེ་ཚོ་ཡར་རྒྱས་དེ་ཡོང་གི་རེད་བ། ད་ང་ཚོ་ནང་པ་སངས་རྒྱས་ཆོས་ཀྱི་རྩ་བའི་དམིགས་ཡུལ་འདྲ་པོ་དེ་རྣམ་དཔྱོད་རྒྱས་ཡ་གི་ཐབས་ཤེས་རྐྱང་རེད་བ། འོ་དེ་འདྲ་ཞིག་རྣམ་དཔྱོད་འདྲ་པོ་རྒྱས་སོང་ན་དེ་ནས་ཅིག་ད་ཕན་ཐོགས་འདྲ་པོ་ཅིག་ཡོང་གི་རེད་བ། འོ་དེ་རིག་པ་དེ་ཚོ་ཡར་ཅིག་འཚོལ། དེ་ནས་གཞི་ཚུལ་དེ་ཚོ་ལ་ཕར་དཔྱད་པ་འདྲ་པོ་བཏང་། འོ་དེ་འདྲ་བྱས་ན་དཔེ་མི་སྲིད་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། ཧྲིལ་གྱིས་འདོར་བ་དང་ཧྲིལ་གྱིས་ལེན་པ་དེ་ད་ཡང་དག་པའི་གནས་མ་རེད་གསུངས་བཞག་རེད། ཁ་ཅིག་གིས་དེ་ཆོག་གི་རེད་ཡོད་མ་རེད། ཚང་མ་ཅིག་མ་བལྟ་བྱས་རེད་བ། དེ་ཚོ་ལྟ་ཉན་ཡོད་མ་རེད། དེང་སང་ང་ཚོ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་མ་ལྟ་ཟེར། དེ་དེབ་དེ་ཚོ་ལྟ་ཉན་ཡོད་མ་རེད་ད། འོ་དེ་སྐད་ཆ་དེ་ཚོ་མ་ཉན་ཟེར་ལབ་ནས་ཕར་གཡོལ་བསྡད་དེ་ཡ། ད་དེ་ཧྲིལ་གྱིས་འདོར་བཞག་པ་རེད་བ། དེ་ཡོང་གི་མ་རེད་བ། ཡང་ཕྱོགས་གཅིག་ནས་འོ་ད་འདི་ལྟ་དགོས་འདི་ཡིན་ལ་ཡོད་མ་རེད་ཀྱང་ལབ་བསྡད་པ་དེ་ཡང་ད་ཧྲིལ་གྱིས་ལེན་པ་རེད་བ། ད་དེ་འདྲའི་མ་ཡིན་པ་བྱས་ནས། ད་གཟུ་བོ་གི་བློ་གི་ཐོག་ནས་བསམ་གཞིག་བྱེད་ཡ་དེ་ད་རང་ལ་དབང་བསྡད་པ་ཅིག་རེད་བ། དེ་རང་ལ་དབང་བ་དེ་རེད། རྣམ་དཔྱོད་དེ་རང་ལ་དབང་བསྡད་རེད། ད་གཞན་ང་ཚོ་ལ་ཞེ་དྲག་དབང་ཡ་ཡོད་མ་རེད། ཅིག་རྒྱུ་དངོས་པོ་བལྟས་ཚེ་འདྲ་བོ་རང་ལ་དབང་གི་ཡོད་ཀྱི་རེད། དེ་ནས་ད་རང་གི་ཕ་མས་གནང་བཞག་པའི་གཟུགས་པོ་འདི་ད་རང་གི་རྣམ་དཔྱོད་དེ་སོ་སོ་ལ་དབང་བསྡད་དུས། དེ་ནས་ད་སོ་སོ་གི་དེ་བེད་སྤྱོད་བཏང་ནས་ད་སོ་སོ་ཡར་རྒྱས་བཏང་ཡ། སོ་སོ་ཚགས་ཚུད་བྱེད་ཡ། སོ་སོ་གོང་ནས་གོང་དུ་འགྲོ་ཡ་རེད་བ། འོ་དེ་བྱེད་ཡ་དེ་ལྷན་སྐྱེས་ཀྱི་ནུས་པ་ཟེར་ན་རེད། ལྷན་སྐྱེས་ཀྱི་ཐོབ་ཐང་ཟེར་ན་རེད། འོ་དེ་འདྲས་ཅིག་ཆགས་སོང་རེད་བ། དེ་ཡིན་དུས་ད་ལྟ་འགྲོ་བ་མིའི་ཐོབ་ཐང་ནང་ལོགས་ད་ག་ རང་ལབ་བསྡད་ཀྱི་འདུག་བ། ཨོ་དེ་རེད་མ་གཏོགས་ཅིག་གི་གཅིག་གཅིག་རེད་ཟེར་ཡ་འདྲ་བོ་དེ་ལོ་ངེས་ཀྱི་ལང་ཀི་འདྲ་བོ་བྱས་བསྡད་པ་རེད་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་ནག་ཁུང་ཅིག་གི་ནང་ལ་འཛུལ་དགོས་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། ད་གང་ལ་གནས་ལུགས་ཡོད་ན་དེའི་རྗེས་སུ་འགྲོ་ཡ་རེད་མ་གཏོགས་ཅིག་གི་གནས་ལུགས་མེད་བཞིན་དུ་ཨུ་ཚུགས་རྒྱབ་ཡ་གི་ད་དེ་དུས་ཚོད་འདྲ་བོ་དེ་ཡོལ་འགྲོ་གི་རེད་ཟེར་དེང་སང་ད་ཡོངས་གྲགས་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོས་ཅིག་ཨ་མཆོག་གཉིས་དེ་ཡག་པོ་ཅིག་ཉན་ཡ་རེད་བ། ཡག་པོ་ཅིག་ཉན། དེ་ནས་ཅིག་བསམ་བློ་ཡག་པོ་ཅིག་བཏང་ན། དེ་ནས་ཅིག་ནང་པའི་ཆོས་འབྱུང་དེ་ཚོ་ཡག་པོ་ཧ་གོ་གི་རེད་བ།